དེ་རིང་གི་དཔེ་དེབ་སྒྲོག་སྦྱང་ལེ་ཚན། གནས་མཆོག་རྡོ་རྗེ་གདན་དུ་བོད་ནས་འབྱོར་བའི་འབྲེལ་ཡོད་སེར་སྐྱ་མང་ཚོགས་ལ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གིས་བསྩལ་བའི་དམིགས་བསལ་གསུང་བཤད། ཁྱེད་ཚོའི་ཁྲོད་ནས་མུ་མཐུད་ནས་ཞུ་ཆོག་པ་ཞུ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་349་ནས། དེང་སང་བོད་རིགས་གཞོན་སྐྱེས་མང་པོ་ཞིག་ཆང་དང་ཐ་མག་རྒྱན་རྩེད་སོགས་ལ་མགོ་འཁོར་ནས་རང་གི་མི་ཚེ་འཕྲོ་བརླག་ནུས་མེད་དུ་གཏོང་གི་ཡོད་པའི་གནས་ཚུལ་གོ་རྒྱུ་འདུག་བུ་དང་བུ་མོ་ལོ་ཆུང་ཚོས་ཆང་དང་ཐ་མག་གིས་མཚོན་པའི་བྱ་བ་ངན་པ་འདྲ་མིན་བྱེད་མཁན་ཡོད་ས་རེད། གནས་ཚུལ་དེ་ནི་ཤིན་ཏུ་ཚབས་ཆེན་པོ་རེད། བོད་མི་ཡོངས་རྫོགས་ཀྱིས་སེམས་འཚབ་བྱེད་དགོས་སའི་གནས་ཚུལ་རེད། རྒྱལ་བ་རིན་པོ་ཆེ་དབུ་བཞུགས་པའི་བོད་ཀྱི་མི་ཐོག་རྒན་རབས་པ་རྣམས་ཀྱིས་དཀའ་ལས་རྒྱག་བཞིན་པ་ནི། བོད་ཀྱི་མི་ཐོག་རྗེས་མ་ཚོའི་ཆེད་དུ་སྐུ་ངལ་སྐྱོན་གྱི་ཡོད་རེད། ང་ཚོའི་མི་ཐོག་འདི་རྫོགས་འགྲོ་གི་ཡོད་རེད། དཔེར་ན། རྒྱལ་བ་རིན་པོ་ཆེ་དགུང་ལོ་77་ལ་ཕེབས་ཚར་བ་རེད། ང་ལྟ་བུར་མཚོན་ན་ད་ལོ་ལོ་70་བརྒལ་ནས་འགྲོ་གི་ཡོད། ང་ཚོའི་མི་ཐོག་འདིའི་ཆེད་དུ་སྐུ་ལས་སྐྱོན་དགོས་པ་མེད། ཚོང་པ་རྣམས་དང་ཁྱིམ་ཚང་སོ་སོའི་ནང་གི་མི་ཐོག་རྒན་པ་ཚོས་རང་གི་མི་རབས་རྗེས་མ་ཚོའི་ཆེད་དུ་དཀའ་ལས་རྒྱག་གི་ཡོད། ང་ཚོའི་རེ་བ་རྒྱག་སའི་མི་ཐོག་རྗེས་མ་དེ་ཚོ་ཡག་པོ་ཡོང་ཐབས་བྱེད་དགོས། མི་ཐོག་རྗེས་མ་ཡག་པོ་ཡོང་བ་ལ་སློབ་སྦྱོང་སྤྲད་ནས་རྣམ་དཔྱོད་ལྡན་པ་དང་། མི་ཚད་ལྡན་ཞིག་ཡོང་བའི་ཐབས་ལ་འབད་བརྩོན་བྱེད་དགོས། མི་ཐོག་རྗེས་མ་དེ་ཚོ་སློབ་སྦྱོང་མེད་པར་ལས་ཀ་བྱེད་མི་ཐུབ་མཁན། རྐུ་འཕྲོག་བཅོམ་གསུམ་བྱེད་མཁན། ཆང་དང་ཐ་མག་རྒྱན་རྩེད་ལ་མགོ་འཁོར་ནས་མི་ཚེ་འཕྲོ་བརླག་གཏོང་མཁན་ཞིག་ཏུ་གྱུར་སོང་ན། དགྲ་ལ་དགོས་རྒྱུ་དེ་རང་རེད། ང་ཚོའི་ཐོག་རྒྱ་གཞུང་གིས་ཁྲིམས་དམ་པོ་ཞིག་བསམ་བཞིན་དུ་བསྡམས་ཀྱི་མེད། ང་ཚོའི་མི་ཐོག་རྗེས་མ་རང་གི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱེད་མི་ཐུབ་མཁན། རང་གི་ལུང་པ་དང་ས་ཆ་བདག་པོ་རྒྱག་མི་ཐུབ་མཁན། ཡ་རབས་སྤྱོད་བཟང་མེད་མཁན་གྱི་མི་རབས་ཤིག་དགྲ་ལ་དགོས་ཀྱི་ཡོད། ང་ཚོའི་ཁྱིམ་ཚང་ནང་གི་མི་ཐོག་རྒན་པ་འགའ་ཤས་ཀྱིས་རང་གི་བུ་ཕྲུག་ཚོའི་སློབ་སྦྱོང་དང་མདུན་ལམ་ལ་བསམ་བློ་མི་གཏོང་བར་སྣང་མེད་དུ་བཞག་པས། གྲོང་གསེབ་མང་པོའི་ནང་བོད་རིགས་གཞོན་སྐྱེས་མང་པོ་སློབ་སྦྱོང་དང་ལས་ཀ་མེད་མཁན། ཆང་དང་ཐ་མག་རྒྱན་རྩེད་སོགས་ལ་མགོ་འཁོར་འདུག་མཁན་ཇེ་མང་ཇེ་མང་དུ་འགྲོ་གི་འདུག་ཅེས་པའི་སྐད་ཆ་གོ་གི་འདུག་ང་ཚོའི་མི་ཐོག་རྗེས་མ་ཅི་ཡང་མི་འཇོན་མཁན་དང་ཅི་ཡང་མི་ནུས་མཁན་ཞིག་ཏུ་གྱུར་ཚེ། བོད་མི་རིགས་ལ་འོས་པའི་མདུན་ལམ་ཡོད་པ་མ་རེད། ང་ཚོའི་མི་ཐོག་རྗེས་མ་ང་ཚོས་ཡག་པོ་ཞིག་ཡོང་ཐབས་མ་བྱས་ན་སུས་བྱེད་ཀྱི་རེད། མི་ཐོག་རྗེས་མ་ཚོས་བོད་ཀྱི་སྐད་ཡིག་ཤེས་ཀྱི་མི་འདུག་བོད་པའི་རིག་གཞུང་དང་གོམས་གཤིས་ཤེས་ཀྱི་མི་འདུག་ཆོས་ལུགས་ལ་དད་འདུན་དང་གུས་ཞབས་མི་འདུག་ཅེས་བཤད་ཀྱི་འདུག་དེ་འདྲ་མི་ཡོང་བའི་ཁྱིམ་ཚང་སོ་སོའི་ནང་གི་ཕ་མ་དང་མི་ཐོག་རྒན་པས་འགན་ལེན་དགོས། ཁྱིམ་ཚང་སོ་སོའི་ནང་རྒྱུན་དུ་བོད་སྐད་བཤད། ཕྱག་འཚལ། མཆོད་པ་ཕུལ། ཁ་འདོན་དགེ་སྦྱོང་བཅས་བོད་པའི་སྲོལ་རྒྱུན་དུ་ཡོད་པའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་པོ་རྣམས་ཁྱིམ་ཚང་སོ་སོའི་ནང་ནས་བྱེད་དགོས་ན། མི་ཐོག་རྗེས་མ་ཚོར་བོད་སྐད་དང་བོད་པའི་རིག་གཞུང་། བོད་ཀྱི་གོམས་གཤིས་ཀྱི་ཡོན་ཏན་རང་བཞིན་གྱིས་འཇགས་ཡོང་གི་རེད། ཁ་ཤས་ཀྱིས་གསར་བརྗེ་དང་སྔོན་ཐོན་ཡིན་མདོག་མདོག་གིས་ཁྱིམ་ཚང་ནང་དུའང་རྒྱུན་དུ་རྒྱ་སྐད་དང་དབྱིན་སྐད་ལྟ་བུར་བཤད་བསྡད་ན། བུ་ཕྲུག་རྣམས་རང་བཞིན་གྱིས་ བོད་སྐད་མི་ཤེས་མཁན་ཞིག་ཏུ་གྱུར་འགྲོ་གི་རེད། རང་སྐད་མི་ཤེས་མཁན་དེ་ཚོ་སྔོན་ཐོན་པ་མ་རེད་ལ་གསར་བརྗེ་བ་ཡང་མ་རེད། འདི་ཚོས་རང་གི་བུ་ཕྲུག་བོད་མིན་རྒྱ་མིན་གང་ཡང་མི་ཤེས་པའི་མི་རིགས་ཕུང་གསུམ་པ་ཞིག་ཏུ་འགྱུར་བཅུག་གི་ཡོད། དཔེར་ན། འདིར་ཡོད་པའི་ང་ཚོ་སྐྱ་སེར་ཡོངས་རྫོགས་ལ། ཐོག་དང་པོ་བོད་སྐད་སུས་བསླབས་པ་རེད། ང་ཚོ་ལ་བོད་སྐད་ཐོག་མ་བསླབ་མཁན་རང་རང་གི་ཕ་མ་དང་ཁྱིམ་ཚང་ནང་གི་མི་ཐོག་རྒན་པ་ཚོ་རེད། ཁྱོད་ཚོས་ཀྱང་རང་གི་བུ་ཕྲུག་དང་ཚ་བོ་རྣམས་ལ་བོད་སྐད་བསླབས་ནས་བོད་མི་ངོ་མ་ཞིག་ཡོང་ཐབས་བྱ་དགོས། སྤྱིར་བཏང་དེང་སང་འཛམ་གླིང་གི་གནས་སྟངས་དང་དུས་ཀྱི་འགྱུར་འགྲོས་ཀྱི་དབང་གིས་སྐད་ཡིག་གཉིས་གསུམ་ཤེས་དགོས་པ་ཞིག་ཏུ་གྱུར་ཡོད། བོད་པ་སུ་ཞིག་ཡིན་ཡང་འཛམ་བུ་གླིང་འདིའི་ཐོག་གསོན་པོ་གནས་ནས་འཚོ་བ་སྐྱེལ་དགོས་ན། འཛམ་གླིང་གི་འགྱུར་འགྲོས་དང་བསྟུན་ནས་མ་མཐའ་ཡང་སྐད་ཡིག་གཉིས་གསུམ་ཤེས་དགོས། སློབ་སྦྱོང་གི་ལམ་སྲོལ་ཡང་སྐད་ཡིག་སེམས་ཅན་གྱི་སྲིད་བྱུས་ཐོག་ནས་འགྲོ་དགོས། འོན་ཀྱང་སྐད་ཡིག་དང་པོ་དེ་རང་གི་ཕ་སྐད་མ་སྐད་ཤེས་དགོས་པ་མ་གཏོགས། རང་གི་མ་སྐད་མ་ཤེས་པར་སྐད་ཡིག་གཞན་པ་ཤེས་པས་ཕན་ཐོགས་ཡོང་ཐུབ་ཀྱི་མེད། བོད་པའི་ས་གནས་འགའ་ཞིག་སུ་རྒྱ་ཡིག་སློབ་གྲྭ་མ་གཏོགས་སློབ་གྲྭ་གཏོང་ས་མེད་ཟེར་མཁན་ཡང་ཡོང་གི་ཡོད། རབ་བྱུང་ན་བོད་པའི་སྐད་ཡིག་དང་། རྒྱ་ཡི་སྐད་ཡིག་དབྱིན་ཇིའི་སྐད་ཡིག་གསུམ་ཤེས་ཐབས་ལ་འབད་རྩོལ་བྱེད་དགོས་ཀྱང་། འུ་ཐུག་ན་རྒྱ་ཡིག་སློབ་གྲྭ་མ་གཏོགས་མེད་ན་དེ་ལ་ངེས་པར་གཏོང་དགོས། ང་ཚོ་ལ་རྒྱ་ཡིག་གི་སློབ་སྦྱོང་དགོས་ཀྱི་རེད། སྐད་ཡིག་གི་སློབ་སྦྱོང་རྩ་བ་ནས་མེད་པ་ལས་རྒྱ་ཡི་སྐད་ཡིག་གི་སློབ་སྦྱོང་ཡོད་ན་རྣམ་དཔྱོད་ཆེན་པོ་ཡོང་བ་དང་ལས་ཀའི་ཐོག་དམིགས་བསལ་ནུས་པ་ཐོན་པ་ལ་ཁྱད་པར་ཆེན་པོ་ཡོང་གི་རེད། ཁྱད་པར་ཆེན་པོ་ཡོང་གི་ཡོད། དེར་བརྟེན། ང་ཚོའི་འབྲེལ་ཡོད་རྣམས་ཀྱིས་བུ་ཕྲུག་རྣམས་སློབ་གྲྭ་གཏོང་དགོས་ཀྱི་འདུག་པས། ཁྱེད་ཚོ་བརྒྱུད་ནས་འབྲེལ་ཡོད་མང་ཚོགས་ལ་བསྐྱར་དུ་གསལ་འདེབས་བྱ་རྒྱུ་ཡིན། ཁྱེད་ཚོ་གསལ་པོ་གོ་ཡོད་པ་བཞིན། རྒྱལ་བ་རིན་པོ་ཆེས་ཤུགས་ལྡན་ནམ་དོལ་རྒྱལ་གྱི་སྐོར་ལ་འགྲེལ་བཤད་གསལ་པོ་གནང་སོང་། ངའི་ཕ་ཡུལ་གྱི་ཕྱོགས་སུ་འབྲེལ་ཡོད་འགའ་ཞིག་གིས་དོལ་རྒྱལ་གྱི་གནས་ཚུལ་འདི་ཀིརྟི་ཚང་གིས་བཟོས་པའི་གནས་ཚུལ་ཞིག་རེད་ཅེས་གནས་ཚུལ་མ་དག་ཤོད་མཁན་རེ་ཟུང་བྱུང་ཡོད་ཀྱང་། བྱུང་ཡོད། གནས་ཚུལ་འདི་བོད་སྤྱི་པ་དང་བོད་མི་སྤྱི་ཡི་བདེ་སྡུག་དང་འབྲེལ་བའི་གནས་སྟངས་ཤིག་རེད་མ་གཏོགས། ང་ཚོ་དགའ་མི་དགའ་སྡུག་གིས་བཟོས་པའི་གནས་ཚུལ་ཞིག་མིན་པ་གསལ་པོ་ཆགས་སོང་། ང་ཚོའི་འབྲེལ་ཡོད་དང་ཉེ་འཁོར་དུ་ཡང་དོལ་རྒྱལ་དང་འབྲེལ་བའི་གནས་ཚུལ་རྩ་བ་ནས་མེད་པ་དེ་འདྲ་མ་རེད། འབྲེལ་ཡོད་ཐག་ཉེ་བོ་འགའ་ཤས་ཀྱི་ནང་དོལ་རྒྱལ་དང་འབྲེལ་བའི་གནས་ཚུལ་ཡོད། བྱ་བརྒྱ་ཁ་ཤས་ལ་འཁོར་དུས། ཕ་ཝང་དུམ་བུ་ཁ་ནུབ་ལ་འཁོར་ན་ཕན་ཐོགས་མེད། བསམ་བློ་གཏོང་པའི་གོ་སྐབས་ཡོད་པའི་སྐབས་འདི་ལ་བསམ་བློ་བཏང་ནས་བོད་མི་ཡོངས་རྫོགས་འགྲོ་སའི་ལམ་ཁ་དེ་ལ་འགྲོ་ཤེས་པ་དང་འགྲོ་ཐུབ་རྒྱུ་གལ་ཆེན་པོ་རེད། གོ་སྐབས་བཟང་པོ་ཡོད་པའི་སྐབས་འདི་ལ་བསམ་བློ་བཏང་ནས་ལམ་ནོར་ལྡོག་ཤེས་ བྱེད་མ་ཐུབ་ན། མ་འོངས་པར་རང་གཞན་གཉིས་ཀ་ལ་དཀའ་ངལ་ཞིག་མ་གཏོགས་ཕན་ཐོགས་མེད། ང་ཚོའི་ཉེ་འཁོར་ན་འགའ་ཤས་ལ་ད་དུང་ཡང་ཤུགས་ལྡན་ནམ་དོལ་རྒྱལ་གྱི་རྙོག་དྲ་ཡོད་སྟབས། གནས་ཚུལ་འདི་ཁོ་ཚོས་ཤེས་དགོས་པ་དེ་གལ་ཆེན་པོ་ཡིན་དུས། ཤ་ཚ་བོའི་ཐོག་ནས་དེ་རིང་ཁྱེད་ཚོའི་བརྒྱུད་ནས་ཞུ་འདོད་བྱུང་། ང་ཚོས་རང་བསྟོད་ཙམ་མ་ཡིན་པར་སྤྱི་ཡོངས་ཀྱི་ཆ་ནས་ཞུས་ན། ང་ཚོའི་ཕ་ཡུལ་གྱི་དགོན་སྡེ་རྣམས་ཀྱིས་ཆོས་འཆད་ཉན་དང་བསླབ་པ་སློབ་གཉེར། སྒྲིག་ལམ་ཀུན་སྤྱོད། དད་པ། དམ་ཚིག་གང་ཅིའི་ཐད་ནས་ཤིན་ཏུ་ཡག་པོ་དང་ཕུན་སུམ་ཚོགས་པ་རེད། ཀིརྟི་ཚང་གི་བླ་སློབ་བར་གྱི་འབྲེལ་བ་དང་། དགོན་མ་ལག་བར་གྱི་འབྲེལ་བ། བླ་མ་དང་ལྷ་སྡེའི་བར་གྱི་འབྲེལ་བ་དང་། དད་པ་དམ་ཚིག་གིས་མདོ་སྨད་ཕྱོགས་སུ་ངམ་ཆོག་པ་ལྟ་བུའི་ཤིན་ཏུ་བརྟན་པོ་དང་གཙང་མ། ཕུན་སུམ་ཚོགས་པ་ཡོད། དཔེར་ན། ཁྱེད་ཚོ་བོད་ནས་ཡོང་མཁན་ཚོས་ཐ་ན་མར་དང་རྩམ་པ་ཞིག་ཡིན་ནའང་ང་ལ་ཁྱེར་ཡོང་ནས་ང་དགའ་པོ་ཡོང་ཐབས་ལ་འབད་བརྩོན་བྱེད་ཀྱི་ཡོད། དེ་བཞིན་དགོན་སྡེ་ཁག་ཡིན་ན་ཡང་། ངས་འདི་ནས་བསླབ་བྱ་གང་བྱས་པ་ལ་ཉན་ནས་ཤིན་ཏུ་ཡག་པོ་གནང་གི་ཡོད། འཆད་ཉན་དང་སྒྲིག་ལམ་གང་གི་ཐད་ནས་ཡིན་ན་ཡང་། ཞུ་མ་དགོས་པ་ལྟ་བུ་ཤིན་ཏུ་ཡག་པོ་རེད། མ་འོངས་པར་ཡིན་ན་ཡང་། དགོན་སྡེ་ཁག་གིས་མུ་མཐུད་འཆད་ཉན་སློབ་གཉེར་དང་ཡ་རབས་བཟང་སྤྱོད་ཐོག་ལ་ཤུགས་རྒྱག་དགོས་པ་ཤིན་ཏུ་གལ་ཆེན་པོ་རེད། བོད་ལ་བདེ་སྐྱིད་དགོས་ཀྱི་ཡོད་ན། བོད་ཡུལ་དུ་དར་བའི་སངས་རྒྱས་ཀྱི་བསྟན་པ་འདི་ངེས་པར་གནས་དགོས་ཀྱི་ཡོད། བོད་ལ་བདེ་སྐྱིད་ཡོད་མིན་ནི། བོད་དུ་དར་བའི་སངས་རྒྱས་ཀྱི་བསྟན་པ་གནས་མིན་གྱི་རྗེས་སུ་འགྲོ་ལྡོག་བྱེད་ཀྱི་ཡོད་པ་གསལ་པོ་རེད། བསྟན་པ་གནས་མིན་ནི་གཙོ་བོ་དགེ་ལྡན་པའི་སྡེ་ལ་རག་ལས་ཤིང་། དེ་ལ་དགེ་ལྡན་པའི་སྡེ་ཡོད་ཙང་། མ་འོངས་པར་དགེ་ལྡན་པའི་སྡེ་ལ་འཆད་ཉན་སློབ་གཉེར་དང་། ཐོས་བསམ་སྒོམ་གསུམ་ཕུན་སུམ་ཚོགས་པ་ཞིག་ཡོད་མེད་ལ་རག་ལས་ཀྱི་ཡོད། འཆད་ཉན་སློབ་གཉེར་མེད་པའི་དགོན་སྡེ་ཇི་ཙམ་ཡོད་ཀྱང་དེས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རྒྱུན་འཛིན་དར་སྤེལ་བྱེད་པའི་ནུས་པ་ཆུང་ཆུང་རེད། མ་འོངས་པར་རང་རེའི་དགོན་སྡེ་ཁག་གིས་སྔར་བཞིན་རྒྱལ་བའི་བསྟན་པ་ལ་འཆད་ཉན་སློབ་གཉེར་དང་། ཐོས་བསམ་སྒོམ་གསུམ་གྱི་ཐོག་ལ་ཤུགས་རྒྱག་རོགས་ཞེས་ཁྱེད་ཚོའི་བརྒྱུད་ནས་སླར་ཡང་ཞུ་འདོད་བྱུང་། ཁ་སང་རྒྱལ་བ་རིན་པོ་ཆེས་རྒྱ་གར་དུ་སངས་རྒྱས་ཀྱི་བསྟན་པ་ག་འདྲ་བྱས་ནས་ནུབ་པ་རེད་ཟེར་ན། རྐྱེན་གཅིག་གིས་གསང་སྔགས་ཀྱི་བསྟན་པ་ལྷོ་མོན་གྱི་ཁྲོད་དུ་ཁྱབ་གདལ་འགྲོ་རྒྱུ་མང་དྲགས་པ་དང་། རྐྱེན་གཉིས་པ་ནི་ནང་པའི་དགེ་འདུན་པ་རྣམས་རིམ་པས་རྒྱུ་ཆེན་པོ་ཆགས་ནས་དཔལ་འབྱོར་ཐོག་བློ་ཁ་འཁོར་རྒྱུ་མང་དྲགས་པ་གཉིས་ཀྱིས་རེད་ཅེས་བཀའ་གནང་བྱུང་། དེང་སང་བོད་ལ་ཡིན་ན་ཡང་མདོ་སྔགས་ཀྱི་བསྟན་པ་ཤུགས་ཆེན་པོ་ཉམས་ཆག་སུ་གྱུར་ཟིན་པས་དགོན་སྡེ་ཁག་གི་དགེ་འདུན་པ་དང་བླ་མ་མང་ཆེ་བ་རྒྱུ་ཆེན་པོར་གྱུར་ཡོད། ང་ཚོའི་དགོན་པ་ཁག་གནའ་སྔ་མོ་ནས་དཔལ་འབྱོར་གྱི་ཐོག་ནས་སྐྱོ་བོ་རེད་ལ། དགོན་པའི་ནང་གི་བླ་མ་ཡིན་ན་ཡང་དཔལ་འབྱོར་འཚོལ་སྒྲུབ་དང་རྒྱས་སྤྲོས་མི་བྱེད་པར། གྲྭ་པ་གྲྭ་རྐྱང་བྱས་ནས་བཞུགས་པའི་སྲོལ་རྒྱུན་བཟང་པོ་ཡོད་པ་དེ་རྒྱུན་འཛིན་བྱ་དགོས་པ་འདི་ཤིན་ཏུ་གལ་ཆེན་པོ་རེད། ལྷག་པར་དུ་དགེ་ལུགས་པའི་ཕྱོགས་ལ་རྗེ་རིན་པོ་ཆེས་དགའ་ལྡན་དུ་ལྷུང་བཟེད་ཁ་སྦུབ་པའི་སྟེང་མཆོད་རྟེན་ཞིག་བཞེངས་ནས་རྒྱུ་ནོར་ལ་སྣོན་པ་བརྒྱབ་པ་རེད་ཅེས་པའི་གསུང་སྲོལ་ཡོད། རྒྱུ་ནོར་ཅི་ཙམ་རྒྱས་པའི་ཚོད་ཀྱིས། དགོན་པ་བསྟན་པ་རང་བཞིན་གྱིས་ཉམས་ཆག་སུ་འགྲོ་རྒྱུ་གཏན་འཁེལ་བ་རེད། ང་ཚོའི་དགོན་སྡེ་ཁག་གི་ནང་གྲྭ་པ་ཚོང་པ་མི་དགོས་པ་འདི་ཤིན་ཏུ་གལ་ཆེན་པོ་རེད། གལ་སྲིད་ང་ཚོ་དགོན་སྡེ་ཁག་གི་ནང་གྲྭ་པ་ཚོང་པ་ཡོད་ན། དེ་ཚོའི་ཚོང་ལས་ལམ་འགྲོ་མི་ཡོང་བར་ངས་སྨོན་ལམ་རྒྱག་གི་ཡོད་ཅེས་ངས་སྔོན་མར་བཤད་མྱོང་། ང་ཚོ་ཀིརྟི་དགོན་པ་དང་འབྲེལ་བའི་གྲྭ་པ་ཞིག་ཡིན་ན། ཚོང་མཁས་པོ་མི་རྒྱག་མཁན་ཞིག་ངེས་པར་དགོས། ང་ཚོའི་བླ་མ་ཚོ་ཡིན་ན་ཡང་། རྒྱུ་ཅ་ལག་གི་འགྲན་བསྡུར་དང་། ལྷག་པར་རླངས་འཁོར་གྱི་འགྲན་བསྡུར་མེད་དགོས་པ་འདི་ཤིན་ཏུ་གལ་ཆེན་པོ་རེད། འགྲིམ་འགྲུལ་གྱི་ཡོ་བྱད་ཞིག་མེད་དུ་མི་རུང་བ་ཡིན་ན། སྒོར་འབུམ་ཕྲག་དང་ཁྲི་ཕྲག་མང་པོ་སྤྲད་ནས་རླངས་འཁོར་སུས་རྫིག་གི་འགྲན་བསྡུར་བྱེད་པའི་ངན་སྤྱོད་འདི་ང་ཚོའི་དགོན་པ་དང་བླ་མ་ཚོའི་ནང་དར་སྤེལ་མི་ཡོང་བ། བླ་མ་དང་གྲྭ་པ་རེ་རེའི་ངོས་ནས་དགོངས་པ་བཞེས་ཏེ་ཐུགས་སྣང་གནང་དགོས་ཀྱི་འདུག་ད་ལྟའི་བར་དུ་ཉམ་ཆུང་ཚུལ་མཐུན་གྱི་ཐོག་ནས་བཞུགས་པ་རེད་ལ། མ་འོངས་པར་ཡང་ཉམ་ཆུང་ཚུལ་མཐུན་གྱི་ཐོག་ནས་བཞུགས་དགོས་པ་འདི་གལ་ཆེན་པོ་རེད། དགེ་འདུན་པའི་སྡེ་ཡག་པོ་སྤུས་དག་སྤུས་གཙང་ཞིག་ཡོད་ན། གྲྭ་པ་དང་བླ་མ་དཔལ་འབྱོར་ཆེན་པོ་མེད་ཀྱང་འཚོ་བས་ཕོངས་པའི་དཀའ་ངལ་ཞིག་ནམ་ཡང་ཡོང་མི་སྲིད། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་352་ནས། མདོ་སྨད་ནང་དུ་འཇང་དགུན་ཆོས་ཆེན་མོ་ཐེངས་དང་པོ་འཚོགས་ཐུབ་པ་བྱུང་ཡོད་པ་རེད་ལ། མ་འོངས་པར་རིམ་པས་ཕར་ཕྱིན་གྱི་དབྱར་ཆོས་ཤིག་ཀྱང་རིམ་པས་འཚོགས་ཐུབ་པ་ཡོང་གི་རེད། གྲྭ་པ་ཚོས་འཆད་ཉན་བསླབ་གཉེར་ཡག་པོ་ཞིག་དང་། སྒྲིག་ལམ་ཀུན་སྤྱོད་གཙང་མ་ཡོང་ཐབས་ལ་འབད་བརྩོན་གནང་རོགས་བྱོས། ཉེ་སྔོན་རྒྱ་མི་ཉེན་རྟོག་པས་རྔ་པ་ཀིརྟི་དགོན་པའི་ནང་གི་གྲྭ་ཤག་སྔོག་བཤེར་བྱེད་པའི་སྐབས། གྲྭ་པ་འགའ་ཤས་ཀྱི་ཤག་ནས་འོད་སྡེར་བཙོག་པ་དེ་འདྲ་འདུག་ཅེས་བཤད་ཀྱི་ཡོད། རྒྱ་ཡི་ཉེན་རྟོག་པས་མང་ཚོགས་ཁྲོད་གྲྭ་པའི་མཐོང་དང་ཆ་འཇོག་མར་ཕབ་རྒྱུའི་ཆེད་དུ། ཁོ་ཚོས་ཁྱེར་ཡོང་ནས་ང་ཚོའི་གྲྭ་པ་ཚོའི་ཐོག་ལ་ཉེས་འཛུགས་བྱས་པ་རེད་མ་གཏོགས། གྲྭ་པའི་ཤག་ཏུ་དེ་འདྲ་ཡོང་རྒྱུ་མ་རེད། རྒྱུ་མཚན་ག་རེ་ཡོད་ཟེར་ན། སྔོན་མ་རྒྱན་ཁང་ནང་དུ་བཙན་བཞག་པའི་མཚོན་ཆ་རྙིང་པ་བེད་མེད་དེ་ཚོ་ཁུར་ཡོང་ནས་ཀིརྟི་དགོན་པའི་གྲྭ་པ་ཚོས་རྒྱ་གཞུང་ལ་ངོ་རྒོལ་བྱེད་སྤྱད་ཀྱི་མཚོན་ཆ་རེད་ཟེར་ནས་ཕྱི་ནང་གི་གསར་འགྱུར་བརྒྱུད་ལམ་མང་པོའི་ནང་དུ་ཁྱབ་བསྒྲགས་བྱས་མྱོང་བ་དེ་དང་གཅིག་མཚུངས་རེད། ཡིན་ན་ཡང་མ་འོངས་པར་གྲྭ་པ་ལོ་ཆུང་རྣམས་ཀྱི་རྒྱུན་གྱི་བྱ་སྤྱོད་ཐད་རྒན་པ་རྣམས་ཀྱིས་ཐུགས་སྣང་གནང་ནས་གཟབ་གཟབ་བྱ་དགོས་པ་དེ་གལ་ཆེན་པོ་རེད། ང་ཚོ་ལ་གནས་ཚུལ་ངན་པ་དེའི་རིགས་གཏན་ནས་ཡོང་མི་སྲིད་པའང་མ་རེད། ལོ་སྔ་མའི་ནང་ངས་བསླབ་བྱ་32ཟེར་བའི་དེབ་ཅིག་བྲིས་ཏེ་བོད་ཕྱི་ནང་གཉིས་ཀའི་ནང་གང་འཚམ་བཀྲམ་པ་རེད། ང་ཚོའི་ཕ་ཡུལ་གྱི་མང་ཚོགས་རྣམས་ཀྱིས་ངས་བཤད་པའི་སྐད་ཆ་དེ་དག་ལ་དོ་སྣང་ཤིན་ཏུ་ཡག་པོ་གནང་བྱུང་བས་ཐུགས་རྗེ་ཆེ་ཞེས་བཤད་འདོད་བྱུང་། ཡིན་ན་ཡང་དེབ་དེའི་མིང་ལ་བསླབ་བྱ་32ཟེར་ནས་བཏགས་པ་བཞིན། དེའི་ནང་དོན་ཡང་མ་ཎི་གྲངས་གསོག་ཙམ་མིན་པར་ཁོར་ཡུག་སྲུང་སྐྱོབ་དང་ཤེས་ཡོན་སློབ་སྦྱོང་སོགས་ཚན་པ་མི་འདྲ་བ་32ཡོད། ངའི་མཐོང་ཚུལ་ལ། ནང་དོན་ཡོངས་རྫོགས་ཀྱི་ཐོག་དོ་སྣང་མཉམ་པོ་ཞིག་བྱེད་ཐུབ་མ་སོང་བསམ་པ་ཞིག་ཡོང་གི་འདུག་དེ་ཡིན་དུས་མ་འོངས་པར་དོན་ཚན་32པོ་ཡོངས་རྫོགས་ཀྱི་ཐོག་དོ་སྣང་དང་ལག་བསྟར་བྱེད་ཐུབ་པ་བྱུང་ན། སོ་སོའི་ལུང་པའི་ནང་དང་ཡུལ་ཁམས་སྤྱི་ཡོངས་ལ་བཀྲ་ཤིས་པ་དང་བདེ་སྐྱིད་ལྡན་པ་ཡོང་གི་རེད། རྒྱ་ནག་མི་མང་ལ་བདེ་སྐྱིད་དགོས་ཀྱི་ཡོད་ལ། བོད་མི་མང་ལ་ཡང་ བདེ་སྐྱིད་དགོས་ཀྱི་ཡོད། ང་ཚོས་རྒྱ་མི་ལ་མཐུན་ལམ་བྱེད་དགོས། བོད་པ་ལ་མཐུན་ལམ་བྱེད་དགོས། རྒྱ་ཡི་ཅ་ལག་རེ་བསད་ནས་འཕྲོག་བཅོམ་བྱེད་པ་དང་། རྒྱ་མིས་བསད་པ་ཡིན་ན་ཉེས་པ་གཅིག་མཚུངས་ཡོད་པ་མ་གཏོགས། དགེ་སྡིག་གི་ཐོག་ནས་རྒྱ་བོད་ལ་ཁྱད་པར་མེད། རྒྱ་མིས་ཅ་ལག་བཅོམ་ན་བཅོམ་པ་རེད་ལ། རྒྱ་མིས་བསད་ན་ཡང་བསད་པ་རེད། རྒྱ་མི་རིགས་དང་བོད་མི་རིགས་བར་ལ་མཐུན་ལམ་དགོས་པ་ཤིན་ཏུ་གལ་ཆེན་པོ་རེད། ཡིན་ན་ཡང་། རྒྱ་ནག་གཞུང་གི་བྱེད་སྟངས་ལ་མ་འགྲིག་པ་ཤིན་ཏུ་མང་པོ་ཡོད། བྱེད་སྟངས་མ་འགྲིག་པའི་རིགས་ལ་ང་ཚོས་འདི་དང་འདི་འགྲིག་གི་མི་འདུག་ཅེས་ཁ་གསལ་པོ་བྱས་ནས་བཤད་དགོས། རྒྱ་ནག་གི་རྩ་ཁྲིམས་དང་ས་གནས་མི་རིགས་ཀྱི་བཅའ་ཁྲིམས་གཞི་ལ་བཞག་ནས། རྩ་ཁྲིམས་དང་བཅའ་ཁྲིམས་ནང་དུ་གང་གསལ་བ་དང་། དངོས་ཡོད་ལག་ལེན་གྱི་ཐོག་ནས་ག་འདྲ་བྱེད་ཀྱི་ཡོད་མེད་གཉིས་བསྡུར་ནས་བཤད་ཤེས་དགོས། དཔེར་ན། གྲངས་ཉུང་མི་རིགས་ཀྱི་ས་ཁུལ་དུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གཙོ་བོ་བྱས་ནས་སློབ་སྦྱོང་བྱ་དགོས་པ། བཅའ་ཁྲིམས་ཀྱི་ནང་དུ་གསལ་པོ་ཡོད་ཀྱང་། དངོས་ཡོད་ལག་ལེན་གྱི་ཐོག་ནས་དེ་ལྟར་བྱེད་ཀྱི་མི་འདུག་ཁྲིམས་དང་དངོས་ཡོད་ལག་ལེན་ཐོག་གི་འགལ་བ་གཉིས་ཁ་འཐབ་ནས་བཤད་ཐུབ་ན། ཁྲིམས་འགལ་མིན་པར་མ་ཟད། ནུས་པ་ཡང་ཆེན་པོ་ཐོན་ཐུབ་པའི་རེ་བ་ཡོད། བོད་རིགས་རྒྱ་ནག་གཞུང་གི་ལས་བྱེད་པ་མང་པོ་ཞིག་གིས་སྔ་ཕྱི་བྱས་ནས་ང་དང་ཐུག་སྐབས། ཁོ་ཚོའི་ངོས་ནས་བོད་རིགས་ལ་ཕན་ཐོགས་པའི་ལས་ཀ་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་སྐད་ཆ་འདྲི་མཁན་ཡོང་གི་འདུག་ངས། ཁྱེད་ཚོས་ཁྲིམས་དང་མ་འགལ་བའི་ཐོག་ནས་བོད་མི་རིགས་ལ་ཤ་ཚ་དང་ཕན་ཐོགས་པའི་ལས་ཀ་གང་བྱེད་ཐུབ་པ་དེ་བྱེད་དགོས་པ་རེད་ཟེར་ནས་བཤད་མྱོང་། རྩོད་པ་རྒྱག་ནའང་ཁྲིམས་དང་མ་འགལ་བའི་ཐོག་ནས་རྩོད་པ་རྒྱག་དགོས། ལས་ཀ་བྱེད་ཀྱི་ཡིན་ནའང་ཁྲིམས་དང་མ་འགལ་བའི་ཐོག་ནས་བྱེད་དགོས། ང་ཚོ་ལ་ཁྲིམས་འགལ་གྱི་ཐོག་ནས་བཙན་གནོན་དང་ཐུབ་ཚོད་གཏོང་གི་འདུག་ན། ཁོ་ཡི་བྱེད་ཕྱོགས་དེ་ཁྲིམས་འགལ་ཡིན་པ་ངོ་སྤྲོད་བྱས་ཏེ། ཁྲིམས་དང་མཐུན་པའི་ཐོག་ནས་ལས་ཀ་བྱེད་དུ་འཇུག་དགོས། ཁྲིམས་གཞི་ལ་བཞག་ནས་བཤད་ན་སྐད་ཆ་དེ་ལ་ནུས་པ་ཡོད། དེ་ཡི་རྒྱབ་སྐྱོར་ལ་ཁྲིམས་ལུགས་ཡོད་དགོས། ང་ཡི་ངོས་ནས་བཤད་འདོད་པ་གཙོ་བོ་དེ་ཚོ་ཡིན། ང་ཡི་ངོས་ནས་བཤད་འདོད་པ་གཙོ་བོ་དེ་ཚོ་ཡིན། སང་ཉིན་གནངས་ཉིན་ནས་བཟུང་ཉིན་ཤས་ཀྱི་རིང་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་རིམ་པ་བཞིན་ཕེབས་ཀྱི་ཡིན་དུས། ཁྱེད་ཚོས་རྒྱལ་བ་རིན་པོ་ཆེའི་བཀའ་སློབ་རེ་རེ་བཞིན་སེམས་ལ་བཟུང་ནས་ཤེས་ཐབས་བྱ་དགོས། ཤེས་ཐབས་བྱ་དགོས། རྒྱལ་བ་རིན་པོ་ཆེའི་དགུང་ལོ་ཆེན་པོ་འདི་འདྲ་རེད་དེ། སྐུ་ལུས་སྐུ་ལས་བསྐྱོན་ནས་གསུང་གི་ཡོད་པ་དེ་ཚོ། སྐུ་ལས་བསྐྱོན་ནས་གསུང་གི་ཡོད་པ་དེ་ཁྱོད་ཚོ་ལ་ཕན་ཞིག་ཨེ་ཐོགས་དགོངས་ནས་གསུང་གི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་ཞིག་ལ་བཞུགས་ན་བསམ་པ་བོད་མི་ཡོངས་རྫོགས་ལ་ཡོད་པ་རེད་ལ། ཁྱོད་ཚོ་ལ་ཡང་རེ་བ་དེ་ཡོད་པ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་པ་དང་ཐུགས་ཀྱི་དགོངས་པ་འགྲུབ་དགོས་ན། ངེས་པར་རྒྱལ་བ་རིན་པོ་ཆེའི་བཤད་ལ་ཉན་དགོས། རྒྱལ་བ་རིན་པོ་ཆེའི་གསུང་རྣ་བར་གོ་བ་ཙམ་མ་ཡིན་པར། གོ་བ་དེ་ཉམས་ལེན་བྱས་ནས་སེམས་བཟང་ཕྱོགས་སུ་འགྱུར་བ་གཏོང་དགོས། དཔེར་ན། རྒྱལ་བ་རིན་པོ་ཆེས་ཤོ་དང་མ་ཅང་མ་རྒྱག་གསུངས་པ་བཞིན། རང་གི་ངོས་ནས་ཉི་མ་དེ་རིང་ནས་རྒྱལ་བ་རིན་པོ་ཆེས་གསུངས་པ་བཞིན་ཤོ་དང་མ་ཅང་གཏན་ནས་རྒྱག་གི་མིན་ཟེར་བ་ལྟ་བུས་མཚོན། རང་གི་སེམས་ནང་དུ་ཁས་ལེན་རེ་བྱེད་ཐུབ་ན་ཡག་པོ་རེད། སྤྱིར་བོད་ནང་དུ་འགྲོ་མཁན་ཁྱེད་ཚོ་མང་ཆེ་བར་ཉམས་མྱོང་ཡོད་པ་བཞིན། རྒྱ་ཡི་ཁྲིམས་འོག་ཏུ་འགྲོ་དགོས་དུས་སྐད་ཆ་བཤད་ཆོག་པ་དང་མི་ཆོག་པ་ཁྱད་པར་ཕྱེ་ནས་བཤད་དགོས་པ་མ་གཏོགས། སྐད་ཆ་ཡོངས་རྫོགས་ཡོངས་གྲགས་སུ་བཤད་བསྡད་པ་ཡིན་ན། རྒྱ་མིས་བཙོན་འཇུག་གི་ཉེན་ཁ་ཡོང་སྲིད་པས་ངེས་པར་གཟབ་གཟབ་བྱ་དགོས། ཡིད་ཆེས་ཡོད་ས་དང་བཤད་ཆོག་སའི་རིགས་ལ་རྒྱལ་བ་རིན་པོ་ཆེས་འདི་འདྲ་འདི་འདྲ་གསུང་གི་འདུག་ཟེར་ནས། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཁག་བརྒྱུད་སྒྲོག་བྱེད་ཐུབ་ན། རིམ་པས་མི་མང་པོ་ཞིག་ལ་ཕན་ཐོགས་ཀྱི་རེད། ཡིན་ན་ཡང་། ཡིད་མི་ཆེས་ས་དང་བསམ་ངན་གྱི་རིགས་ལ་གཏན་ནས་བཤད་རྒྱུ་མེད། དོགས་ཟོན་མ་བྱས་ན་རྒྱ་མིའི་ངོས་ནས་ཉེན་ཁ་ཡོང་སྲིད་པས་ཡིད་གཟབ་བྱ་དགོས། མཐའ་མ་དེ། བོད་རིགས་ཡོངས་རྫོགས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་བ་དང་། མགྱོགས་པོར་ང་ཚོ་རི་ཡུལ་ངོ་འཛོམས་པ་ཡོང་བའི་རེ་བ་དང་སྨོན་ལམ་བྱེད་ཀྱི་ཡིན། རྒྱ་ནག་གཞུང་གིས་ཡིན་ན་ཡང་རིམ་པས་འགྱུར་བ་གཏོང་རྒྱུ་ཡིན་པའི་རེ་བ་དང་ཡིད་ཆེས་ཡོད། ཡོང་རྒྱུའི་རྒྱ་ནག་གི་འགོ་ཁྲིད་གསར་པ་ཚོ་ལ་མང་པོ་ཞིག་གིས་རེ་བ་བྱེད་ཀྱི་ཡོད། འགྱུར་བ་གཏོང་དགོས་པའི་དུས་མཚམས་ཤིག་ལ་སླེབས་ཡོད། འཛམ་བུ་གླིང་སྤྱི་ལ་འགྱུར་བ་འགྲོ་བའི་སྐབས། རྒྱ་ནག་རྐང་པར་འགྱུར་བ་མ་འགྲོ་བར། རང་ལྟ་མཁྲེགས་འཛིན་གྱི་ཐོག་ནས་བསྡད་ཐུབ་མེད། དཔེར་ན། ང་ཚོ་ཕ་ཡུལ་ལ་དགུན་ཁ་གངས་བརྒྱབ་པ། དབྱར་ཁའི་ཉི་མའི་དྲོད་ལ་བརྟེན་ནས་རིམ་པས་གངས་ཡོངས་རྫོགས་ཞུ་འགྲོ་གི་རེད། དཔེ་དེ་བཞིན་དུ་འཛམ་བུ་གླིང་ཡོངས་རྫོགས་ལ་ཆབ་སྲིད་དང་དཔལ་འབྱོར་གྱི་ལམ་ལུགས་མང་པོར་འགྱུར་བ་ཤུགས་ཆེན་པོ་འགྲོ་བའི་སྐབས་འདིར། རྒྱ་ནག་རྐང་པ་ལུས་གཅིག་ཏུ་ལུས་ནས་འགྱུར་བ་མ་འགྲོ་བར་བསྡད་ཐུབ་པའི་གོ་སྐབས་མེད། རྒྱ་ནག་མི་མང་ལ་སྔར་དང་བསྡུར་ན་འགྱུར་བ་ཆེན་པོ་སོང་ཡོད་ལ། བོད་མི་མང་ལ་ཡང་ཕྱོགས་གང་ཅིའི་ཐད་ནས་འགྱུར་བ་ཆེན་པོ་ཕྱིན་ཡོད། རྒྱ་ནག་གཞུང་གིས་ད་ལྟའི་སྲིད་བྱུས་མཁྲེགས་པོ་འདི་ལ་རིམ་པས་འགྱུར་བ་འགྲོ་དགོས་ཀྱི་རེད་ལ། འགྱུར་བ་འགྲོ་རྒྱུ་ཡིན་པ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། འགྱུར་བ་འགྲོ་སོང་ན་ང་ཚོ་གཞིས་བྱེས་མཉམ་འཛོམས། གཞིས་བྱེས་ཡོངས་རྫོགས་མཉམ་འཛོམས་ཡོང་བའི་སྨོན་ལམ་རྒྱག་གི་ཡིན། ཐུགས་རྗེ་ཆེ། ཡོང་ཁུངས། ལུགས་ཟུང་གསུང་བཤད་བསླབ་བཏུས་ལས་ཆབ་སྲིད་སྐོར་གྱི་གསུང་བཤད་དེབ་ཕྲེང་དང་པོ། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཨ་མདོ་རྔ་པར་སླར་ཡང་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་བར་བློ་ཕམ་ཡོད། ཕྱི་ལོ་2012ཟླ་དང་པོའི་ཚེས་7རེས་གཟའ་སྤེན་པ། ཕྱི་ལོ་2012ཟླ་དང་པོའི་ཚེས་6ཉིན་གྱི་གནས་ཚུལ་བྱུང་བ་དེའི་ནང་། དགེ་འདུན་པ་གཅིག་དང་མི་སྐྱ་གཅིག་ཡོད། མི་སྐྱ་གཅིག་ཡོད་ཁོངས་ནས་མི་སྐྱ་དེ་འདས་གྲོངས་སུ་གྱུར་འདུག་ད་ལྟའི་ཆར་བོད་མི་དེ་གཉིས་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་གང་ཡང་བྱུང་མེད། འདས་པའི་ཟླ་བ་12ནང་བོད་མི་14རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་ཡོད། ཕྱི་ལོ་2008ལོར་བོད་ནང་ཞི་བའི་ངོ་རྒོལ་དང་བཙན་བྱོལ་ནང་མ་འཆི་བར་གྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་རིམ་པ་སྤེལ་བར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ནང་པ་ཞིག་ཡིན་པ་དང་། མི་ཡི་ཚེ་སྲོག་རྩ་ཆེན་ཡིན་པའི་ཆ་ནས་བོད་ཕྱི་ནང་གཉིས་སུ་འུ་ཐུག་ཐབས་ཟད་ཀྱི་ལས་འགུལ་རིགས་མི་སྤེལ་བའི་བཀའ་སློབ་ཕེབས་ཡོད། དེར་བརྟེན་བཀའ་ཤག་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཇི་ཕེབས་དེ་བཞིན་ བསྐྱར་ནན་ཞུ་གི་ཡོད། དེ་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་བོད་ནང་གི་བོད་མི་ཚོས་ངོ་རྒོལ་བྱེད་རྒྱུའི་བརྒྱུད་སྐུལ་ནམ་ཡང་བྱེད་ཀྱི་མེད། གང་ལགས་ཤེ་ན། བོད་ནང་གི་བོད་མི་རྣམས་རྒྱ་གཞུང་གི་གདུག་རྩུབ་ཅན་གྱི་བྱས་འབྲས་མྱོང་གི་ཡོད་པའི་དབང་གིས་ཡིན། བོད་ནང་རང་ལུས་མེར་སྲེག་གཏོང་དགོས་ཐུག་པའི་འགན་འཁྲི་ཡོངས་རྫོགས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཁོ་ནར་ཡོད། རྒྱ་ནག་གཞུང་གིས་འགན་ཆ་ཚང་འཁྱེར་ཏེ་བོད་དང་བོད་མིའི་ཐོག་འཕྲལ་དུ་གུ་ཡངས་སྲིད་བྱུས་ལག་བསྟར་བྱེད་དགོས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ།